ད་དུས་རབས་20གི་དུས་སྨད་དེ་ནང་ལོགས་ལ་ཅིག་ལྟ་ཡོང་དུས་ཨ་ནི་རྒྱལ་སྤྱིའི་ས་གོ་ལའི་གི་ནང་ལོགས་ལ་འགྱུར་ལྡོག་ཤུགས་ཆེན་པོ་མང་པོ་ཞེ་པོ་ཅིག་འགྲོ་ཡོད་རེད། འགྱུར་ལྡོག་དེ་འཛམ་གླིང་ཆགས་སྟངས་ཐོག་ལ་ཡིན། འཛམ་གླིང་ཆགས་སྟངས་ཐོག་ལ་ཡིན་ནའི་རེད། ཨ་ནི་རྒྱལ་ཁབ་ཀྱི་ཆགས་སྟངས་ཐོག་ལ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་ཡོད་རེད། ཨ་ནི་འགྱུར་བ་གཙོ་བོ་དེ་འགྲོ་ཡས་དེ་ཨ་ནི་ག་ཞུ་དགོས་རེད། བཙན་རྒྱལ་གྱི་རྒྱལ་ཁབ་མང་པོ་ཞེ་པོ་ཅིག་གིས་ཁོ་རང་ཚོ་གི་སྲིད་དབང་འཐོར་འགྲོ་ཡ། ཨ་ནི་རྒྱལ་ཁབ་མང་པོ་ཅིག་ལ་རང་བཙན་རག་འགྲོ་ཡ། དེའི་གི་རྒྱུ་མཚན་རྐྱེན་པས་ཨ་ནི་དུས་རབས་ཀྱི་20པའི་གི་དུས་སྨད་ནང་ལོགས་ལ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཡོད་རེད། བྱས་ཙང་ད་བློ་ཕམ་པ་ཅིག་ལ་ཡང་ན་སྟབས་མ་ལེགས་པ་ཅིག་ལ་གནས་སྟངས་ཅིག་ག་རེ་ཆགས་ཞུས་པ་ཡིན་ན། རྒྱལ་ཁབ་ཕོན་ཆེན་པོ་ཞེ་པོ་ཅིག་ལ་ཨ་ནི་རང་བཙན་རག་ཡོང་དུས་ང་རང་ཚོ་བོད་འདྲ་པོ་ཆ་བཞག་ན་ང་ཚོ་བོད་ས་ཤོར་བའི་དུས་ཚོད་ཅིག་འཁེལ་བསྡད་ཡོད་རེད། བོད་རང་བཙན་ཤོར་བའི་དུས་ཚོད་ཅིག་འཁེལ་བསྡད་ཡོད་རེད། ད་ཡིན་པ་ནས་ཕྱོགས་བཟང་ཕྱོགས་ནས་ང་ཚོ་ཅིག་བལྟས་པ་ཡིན་ན་གནས་སྟངས་ཅིག་ག་རེ་ཆགས་ཀྱི་ཡོད་ཞུས་པ་ཡིན་ན། རྒྱལ་ཁབ་མང་པོ་ཞེ་པོ་ཅིག་རྩ་ནས་ང་རང་ཚོ་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་ཅིག་ང་ཚོ་ཏན་ཏན་ཡོད་རེད། ཕྱོགས་གཅིག་ནས་བལྟ་ཡོང་དུས་ཁོ་རང་ཚོའི་གི་གནས་བབ་ཁོ་རང་ཚོའི་གི་ཆགས་སྟངས་ཁོ་རང་ཚོ་རང་བཙན་ཐོབ་པ་ཡིན་ནའི་རང་བཙན་ཐོབ་པའི་གི་དུས་ཚོད་ལོགས་ཀ་ཆགས་བསྡད་ཡོད་རེད། རང་བཙན་ལེན་སའི་གི་རྒྱལ་ཁབ་དེ་ལོགས་ཀ་ཆགས་བསྡད་ཡོད་རེད། ཡིན་པ་ནས་ང་རང་ཚོ་དེ་འདྲའི་ལོགས་ཀ་ཆགས་བསྡད་ཡོད་རེད། བྱས་ཙང་ང་རང་ཚོ་ཡིན་པ་ནས་སློབ་གསོ་ལེན་པ་ཡིན་ནའི་ཡང་སློབ་གསོ་ལེན་སྟངས་ག་འདྲས་ཤིག་ང་རང་ཚོ་ལ་ཐད་ཀར་འབྲེལ་བ་ག་རེ་ཆགས་འགྲོ་གི་འདུག་སུའི་རྩ་ནས་ང་ཚོ་སློབ་གསོ་ལེན་པ་ཡིན་ན་ང་རང་ཚོ་ད་ང་རང་ཚོ་ལ་ཤེས་ཡོན་མང་ང་ཅིག་དང་ང་རང་ཚོ་ལ་རྒྱལ་ཁ་ཐོབ་ཡས་ཀྱི་རེ་བ་ཤུགས་ཆེ་ག་འདྲས་འདུག་འདི་དང་འབྲེལ་བའི་ཐོག་ནས་ང་རང་ཚོ་ངོས་ནས་ལྟ་དགོས་ཡས་ཅིག་མང་པོ་མཐོང་གི་འདུག་ང་རང་ཚོ་ཞུ་དུས་ང་རང་ཚོ་བོད་ཀྱི་བོད་མིའི་གི་འཐབ་རྩོད་པ་ཡིན་ནའི་རེད། ཨ་ནི་བོད་མིའི་མི་རེ་ངོ་རེ་ངོས་ནས་དེ་ཚོ་ཚང་མ་ང་ཚོ་སློབ་སྦྱོང་བྱེད་དགོས་ཡ་ཅིག་དང་དོ་སྣང་བྱེད་དགོས་ཡ་ཅིག་ངས་གལ་ཆེན་པོ་མཐོང་གི་འདུག་ད་ང་རང་ཚོའི་ངོས་ནས་ཤེས་ཡོན་ཅིག་ག་རེ་ཞུ་བ་ཡིན་ན་རྒྱལ་ཁབ་ག་རེ་ཡིན་པ་ཡིན་ནའི་ལུང་པ་ག་རེ་ཡིན་པ་ཡིན་ནའི་ཁོ་ཚོའི་གི་རང་བཙན་གྱི་འཐབ་རྩོད་ཡིན་པ་ནས་རང་དབང་སླར་གསོ་གི་འཐབ་རྩོད་ནང་ལོགས་ལ་མིག་ཅིག་བལྟ་ཡོང་དུས་དེ་ནང་ལོགས་ལ་གཞོན་སྐྱེས་ཀྱི་ཤུགས་རྐྱེན་གཞོན་སྐྱེས་ཀྱི་འགན་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། འཐབ་རྩོད་ཀྱི་དེ་ཚོ་ནང་ལོགས་ལ་ཡ་གཞོན་སྐྱེས་ཀྱི་ཡང་ན་འགོ་ཁྲིད་པ་དང་ཡང་ན་འགོ་ཁྲིད་མཁན་ཚོ་ལ་ཡ་རྒྱབ་ལོགས་ལ་རྒྱབ་སྐྱོར་བྱེད་པའི་ཐོག་ནས་ལུང་པ་གཅིག་གི་གནས་བབ་འགྱུར་བ་འགྲོ་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད། བྱས་ཙང་འདིའི་ང་ཚོའི་གི་གཞོན་སྐྱེས་ཐོག་ནས་ང་ཚོ་བོད་ཀྱི་གཞོན་སྐྱེས་ཐོག་ནས་སློབ་གསོ་ལེན་པའི་ཐོག་ནས་ཁོ་རང་ཚོ་ལ་མིག་དཔེ་བཟང་ཕྱོགས་ངོས་ནས་བལྟ་དགོས་ཡ་ཅིག་ངས་གནད་འགག་ཅིག་མཐོང་གི་འདུག་ད་ཁོ་རང་ཚོ་འདྲ་པོ་ཆ་བཞག་ན་རྒྱལ་ཁབ་མང་པོ་ཞེ་པོ་ཅིག་གིས་རང་བཙན་རག་ཡོང་དུས་ཁོ་རང་ཚོ་རང་བཙན་ལེན་ས་དེ་ཁོ་རང་ཚོ་ལུང་པ་ཁོ་རང་ཚོ་རྒྱལ་ཁབ་ཆགས་བསྡད་ཡོད་རེད། ཡིན་པ་ནས་ང་རང་ཚོ་བོད་ཀྱི་གནས་བབ་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན་ང་རང་ཚོའི་གི་བཙན་བྱོལ་བོད་གཞུང་ཞེས་བྱས་སྔར་གྱི་བོད་རང་བཙན་རྒྱལ་ཁབ་ཀྱི་སྡེ་པ་གཞུང་གི་སྲིད་གཞུང་འདི་ང་རང་ཚོ་ད་བཙན་བྱོལ་ནང་ལོགས་ཆགས་བསྡད་ཡོད་རེད། ང་རང་ཚོ་བཙན་བྱོལ་བོད་གཞུང་ཆགས་བསྡད་ཡོད་རེད། ཡང་ང་རང་ཚོའི་གི་མི་འབོར་ཤུགས་ཆེ་གཅིག་བོད་ནང་ལོགས་ཆགས་བསྡད་བྱས་ཡང་རྒྱ་ནག་གུང་ཁྲན་ཏང་ལ་རྒྱ་ནག་གཞུང་གི་སྲིད་དབང་དེ་ལ་ཡ་རྒྱ་ནག་གཞུང་གི་བཙན་རྒྱལ་གྱི་སྲིད་དབང་དེ་ལ་ཡ་ཨ་ནི་ཁ་གཏད་བཅག་མཁན་ཤུགས་ཆེ་གཅིག་བོད་ནང་ལོགས་གནས་བསྡད་ཡོད་རེད། བྱས་ཙང་ཡང་དེ་གཉིས་མཉམ་པོ་ང་ཚོས་ཀྱི་གཅིག་སྒྲིལ་བྱེད་པའི་ཐོག་ནས་བེ་ལེན་སི་འདྲ་བོ་ཅིག་འཁྱེར་སླེབས་པའི་ཐོག་ནས་ཡང་ང་རང་ཚོས་ཀྱི་རང་དབང་སླར་གསོའི་ཐོག་ལ་ཡང་ང་ཚོ་རང་བཙན་ལེན་ཡའི་ཐོག་ལ་ལས་ཀ་ག་འདྲ་བྱེད་དགོས་འདུག་དེའི་ཕྱོགས་ལ་ཡང་བསམ་བློ་བཏང་དགོས་ཡ་ཅིག་ངའི་ངོས་ནས་གལ་ཆེན་པོ་ཞིག་མཐོང་གི་འདུག་གཙོ་བོ་དེ་ལ་ང་ཚོའི་གི་མི་རབས་གསར་པ་ངོས་ནས་ཤེས་དགོས་ཡ་ཅིག་ག་རེ་འདུག་ཞུ་བ་ཡིན་ན་ང་རང་ཚོ་བཙན་བྱོལ་བོད་གཞུང་འདི་ཁྲིམས་མཐུན་གྱི་ང་རང་ཚོ་གི་བོད་མི་ཚོའི་གི་སྐུ་ཚབ་ཡིན་པ་འདི། ཨིན་ཇི་ནང་ལོགས་ལ་legitimate representative of Tibetan community ཡིན་པ་དེ་ང་ཚོའི་ངོས་ནས་ངོས་ལེན་བྱེད་དགོས་ཡ་ཅིག་དང་ཤེས་དགོས་ཡ་ཅིག་དཔེ་གལ་ཆེན་པོ་ཞིག་མཐོང་གི་འདུག་བ། འདི་ཅིག་ངས་ཞུས་ན་བསམ་སོང་། ཨ་ནི་ད་ང་རང་ཚོ་ལྷག་པར་དུ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་གལ་ཏེ་གཞོན་སྐྱེས་གཅིག་ཨེག་ཊི་བི་སི་ཊི་ཡིན་པ་ནི་རེད། ལས་འགུལ་བ་གི་དཔེ་འདོད་ཡོད་པ་ཡིན་ན་ཁོ་རང་ཚོ་ལ་ཡ་རྨང་གཞི་གི་ངའི་ངོས་ནས་ཆ་རྐྱེན་གལ་ཆེ་ཤོས་གཙོ་བོ་ཅིག་ཞུ་བ་ཡིན་ན་ངའི་ངོས་ནས་གཞི་གཅིག་ལ་བགོ་བཤའ་རྒྱག་གི་ཡོད། ག་རེ་བསམ་གྱི་འདུག་ཞུ་བ་ཡིན་ན། གང་ཟག་དེ་གིས་སོ་སོའི་གི་ལོ་རྒྱུས་མགོ་ཚོས་དགོས་པ་གལ་ཆེན་པོ་རེད་ཤག་ང་རང་ཚོའི་གི་རྒྱལ་ཁབ་ཀྱི་ལོ་རྒྱུས་མགོ་ཚོས་དགོས་པ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འདི་མཉམ་པོ་སོ་སོའི་གི་ཕ་མ་མ་རྒྱུད་ཀྱི་ལོ་རྒྱུས་དེ་གལ་ཆེ། ལོ་རྒྱུས་དེ་ཤེས་དགོས་པ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དཔེར་ན་ཆ་བཞག་ན་རྒྱལ་ཁབ་ཀྱི་ལོ་རྒྱུས་བཤད་ཡོང་དུས་ང་རང་ཚོའི་བོད་དེ་སྔ་མོ་བོད་རང་བཙན་རྒྱལ་ཁབ་ཅིག་ཡིན་པ་དང་ང་རང་ཚོ་ལ་དབང་ཡོད་ཀྱི་བཤད་པའི་ཐོག་ནས་ཕྱིའི་གི་རྒྱལ་ཁབ་རྒྱ་ནག་གུང་ཁྲན་ཏང་དེ་ང་རང་ཚོ་བོད་ནང་འཛུལ་བའི་ཐོག་ནས་ང་ཚོའི་རྒྱལ་ཁབ་དེ་ཟ་ཡིན་པ་དེ་ང་ཚོ་ཤེས་དགོས་ཡ་གཅིག་བོད་ལ་དེ་ལབ་ཡོང་དུས་ང་རང་ཚོ་མདོ་དབུས་ཁམས་གསུམ་ལབ་ཡ་དེ་ཡིན་པ་གཅིག་ང་ཚོ་ཤེས་དགོས་ཡ། ད་དེ་དེ་ལས་ལྷག་ཅིག་ད་ང་ཚོ་ལོ་རྒྱུས་ཤེས་དགོས་ཡ་མང་པོ་ཞེ་པོ་ཅིག་ཡོད་རེད། དེ་མཉམ་པོ་སོ་སོའི་གི་ཕ་མ་མ་རྒྱུད་ཀྱི་ལོ་རྒྱུས་ཤེས་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད། ང་རང་ཚོ་བཙན་བྱོལ་ནང་ལ་ཆགས་བསྡད་པ་ཡིན་ན་ཕ་མ་ཅིག་བཙན་བྱོལ་སླེབས་དུས་ཁོ་རང་ཚོ་སླེབས་སྟངས་ག་རེ་རེད། སླེབས་དགོས་རྒྱུ་མཚན་ག་རེ་རེད། ཁོ་རང་ཚོ་གི་སྔར་མི་ཚེ་ག་འདྲ་ཞིག་རེད་ཤག་བཙན་བྱོལ་ནང་སླེབས་རྗེས་མི་ཚེ་འགྱུར་བ་ག་འདྲ་འགྲོ་འདུག་ཁོ་རང་ཚོའི་གི་རེ་བ་དང་ཕུགས་བསམ་ག་འདྲ་ཟིན་བྱས་ང་རང་ཚོ་དེ་ལ་ཆགས་བསྡད་ཤག་གང་ལྟར་འདི་དང་འདི་འདྲ་བའི་ཐོག་ནས་གང་ལྟར་སོ་སོའི་གི་ལོ་རྒྱུས་ཤེས་དགོས་ཡ་དེ་ངས་གཙོ་བོ་མཐོང་གི་འདུག་གཉིས་པ་དེ་ལོ་རྒྱུས་དེ་མགོ་ཚོས་པའི་ཐོག་ནས་སོ་སོ་བོད་པ་ཡིན་བསམ་པའི་དེའི་གི་སྤོབས་པ་དེ་བས་ཀྱང་ངས་གལ་ཆེ་མཐོང་གི་འདུག་ག་རེ་བྱས་ཞུས་པ་ཡིན་ན་ང་རང་ཚོ་གཞོན་སྐྱེས་ནང་ལོགས་སྐབས་རེ་ཅིག་ག་རེ་ཞུས་པ་ཡིན་ན་སོ་སོ་བོད་པ་ཡིན་པའི་ང་རང་ཚོ་སྐྱབས་བཅོལ་བ་ཡིན་བསམ་ཡ་ཅིག་དང་། སོ་སོ་ལུང་པ་མེད། སོ་སོ་ལ་གཞུང་མེད་བསམ་པའི་ཐོག་ནས་རྨ་ཆགས་ཡ་ཅིག་དང་དཔའ་ཞུམ་ཡ་གི་གནས་སྟངས་ཅིག་གཞོན་སྐྱེས་ཁ་ཤས་ནང་ལོགས་ལ་ངས་དོ་སྣང་བྱུང་གི་འདུག་བྱས་ཙང་འདི་ང་ཚོས་ཀྱི་ཡིན་གཅིག་དོར་དགོས་ཡ་ཅིག་གལ་ཆེན་པོ་ཞེ་པོ་ཅིག་རེད། ང་རང་ཚོ་ལོ་རྒྱུས་ལ་ལྟ་བ་དང་ལྷག་པར་དུ་ང་རང་ཚོ་སོ་སོ་རྒྱལ་ཁབ་ཤོར་ཚར་བ་ཡིན་ནའི་བཙན་བྱོལ་ནང་ཆགས་པ་ཡིན་ནའི་ང་རང་ཚོའི་གི་ག་རེ་ཞུ་དགོས་རེད། ད་སྐྱབས་མགོན་རིན་པོ་ཆེ་གི་དབུ་ཁྲིད་གཙོས་པའི་ང་རང་ཚོའི་གི་མི་ཐོག་གོང་མ་ངོས་ནས་དཀའ་ལས་ཞེ་པོ་བརྒྱབ་བྱས་ང་རང་ཚོའི་གི་གཞུང་ཅིག་བཙུགས་ཐུབ་ཡོད་རེད། གང་ལྟར་རྒྱ་ནག་གུང་ཁྲན་ཏང་གིས་ཁོ་རང་ཚོའི་ཞེད་སྣང་སྐྱེ་ས་དོ་སྣང་བྱེད་ས་གཅིག་ང་རང་ཚོས་བཙུགས་བཞག་པའི་བཙན་བྱོལ་བོད་གཞུང་ཆགས་ཀྱི་ཡོད་ཙང་འདི་ང་རང་ཚོས་གཙོ་བོ་གལ་ཆེན་པོ་བརྩིས་པའི་ཐོག་ནས་ང་རང་ཚོ་བོད་པ་ཡིན་པ་སྤོབས་པ་སྐྱེ་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་འདི་ང་རང་ཚོ་གཞོན་སྐྱེས་ངོས་ནས་ལྷག་པར་དུ་འདི་ནང་ལོགས་ནས་ང་འཐབ་རྩོད་པ་བྱེད་ཀྱི་ཡིན་བསམ་པ་ཡིན་ན་ཆ་རྐྱེན་གཉིས་པ་ཅིག་དང་ངས་གལ་ཆེན་པོ་ཅིག་ངོས་འཛིན་བྱེད་ཀྱི་ཡོད། གསུམ་པ་ཅིག་ངས་ག་རེ་མཐོང་གི་འདུག་ཞུས་པ་ཡིན་ན། སོ་སོའི་གི་རང་དོན་དོར་བའི་ཐོག་ནས་བོད་ནང་ལོགས་ལ་བསྡད་མཁན་ཁོ་རང་ཚོ་ལ་ཡ་བསམ་ཤེས། ཨིན་ཇི་ནང་ལ་ཨེམ་པ་ཐི་དེ་ངས་དཔེ་གལ་ཆེན་པོ་མཐོང་གི་འདུག་ག་རེ་བྱས་ཞུ་བ་ན་སོ་སོའི་གི་མི་ཚེ་ལ་ཡ་མགོ་འཁོར་བསྡད་པ་ཡིན་ན། མང་པོ་ཅིག་དེ་འདྲ་གསུང་མཁན་ཡོད་རེད། ད་འཐབ་རྩོད་ལབ་དུས་བོད་ཀྱི་རང་དབང་སླར་གསོའི་གི་འཐབ་རྩོད་བཤད་ཡོང་དུས་འཚོ་བ་གཅིག་པུ་ལ་གཞི་བཞག་ནས་འགྲོ་གི་མ་རེད་ལབ་མཁན་དེ་འདྲ་ཡོད་རེད། ཡིན་པ་ནི་འཚོ་བ་མེད་པ་ཡིན་ན་རྒྱལ་ཁབ་སུ་གི་ལོ་རྒྱུས་ཀྱི་དཔང་རྟགས་རེད། ལུང་པ་སུ་ཡིན་པ་ཡིན་ན་ཁོ་རང་ཚོའི་རྒྱལ་ཁབ་ཀྱི་འཐབ་རྩོད་དེ་ལ་ཡ་གྲུབ་འབྲས་འདྲ་བོ་ཅིག་འཚོ་བ་མེད་པའི་ཐོག་ནས་སུ་གང་ཅིག་བཏང་ཐུབ་ཡོད་མ་རེད། བྱས་ཙང་འཚོ་བ་ལབ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་ང་ཚོ་འཚོ་བ་ནང་ལོགས་ལ་ལྷག་པར་དུ་བོད་ནང་ལོགས་ལ་བཞུགས་མཁན་ཁོ་རང་ཚོ་དཀའ་སྡུག་ག་ཚོད་མྱོང་གི་འདུག་དེ་ཚོ་འཚོ་བ་དེ་མགོ་ཚོས་པའི་ཐོག་ནས་ང་རང་ཚོ་རང་དབང་ལུང་པ་ལ་དམངས་གཙོ་ལོངས་སུ་སྤྱོད་བསྡད་ཡོད་རེད། རང་དབང་ལོངས་སུ་སྤྱོད་བསྡད་པ་ཡིན་ནའི་བོད་ནང་ལོགས་བསྡད་མཁན་ཁོ་རང་ཚོ་དཀའ་སྡུག་མུ་མཐུད་ནས་མྱངས་བཞིན་པ་རེད། དེ་ནང་བཞིན་མཇུག་མ་མ་འོངས་པ་ང་རང་ཚོ་མི་རབས་གསར་པ་སླེབས་བསྡད་མཁན་ཁོ་རང་ཚོ་ལ་ང་ཚོ་འགན་ཡོད་བསམ་པའི་ཐོག་ནས་དེ་ཚོའི་གི་འཚོ་བ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་མགོ་ཚོས་པའི་ཐོག་ནས་ང་ཚོའི་གི་འཐབ་རྩོད་ནང་ལོགས་ལ་གོམ་པ་རྒྱག་དགོས་ཡ་གཅིག་ངས་གནད་འགག་གལ་ཆེ་ཤོས་གསུམ་པ་ཞིག་མཐོང་གི་འདུག་བཞི་པ་ཅིག་ངས་ག་རེ་མཐོང་གི་འདུག་ཞུས་པ་ཡིན་ན་ང་ཚོའི་ངོས་ནས་སོ་སོའི་གི་ག་རེ་ཞུ་དགོས་རེད། སློབ་སྦྱོང་བྱེད་ཡས་ཀྱི་འདུན་པ་ཞུ་ར། སློབ་སྦྱོང་བྱེད་ཡས་ཞུ་དུས་སློབ་གྲྭ་དང་མཐོ་སློབ་ནང་ལོགས་ལ་དེབ་དང་ཀློག་དེབ་གཅིག་པུའི་གི་ཁྱད་པར་བཟོ་གི་རེད་བསམ་གྱི་མི་འདུག་ངའི་བསམ་པ་ལ། དེ་ལས་ལྷག་ཅིག་ངའི་གི་བསམ་ཚུལ་འདི་ཡིན། སློབ་གྲྭ་ལས་ལྷག་ཅིག་མཐོ་སློབ་ལས་ལྷག་ཅིག་མར་ཐོན་དུས་ང་ཚོའི་གི་མི་ཚེ་དེ་མགོ་ཚོས་དང་། རྒྱལ་ཁབ་ཀྱི་འགྲོ་སྟངས་མགོ་ཚོས་དང་། སྤྱི་ཚོགས་ཀྱི་འགྲོ་སྟངས་མགོ་ཚོས་དང་། ཁྱིམ་ཚང་གི་འགྲོ་སྟངས་མགོ་ཚོས་དང་། དེ་ཚོ་སློབ་སྦྱོང་འདི་ལས་གལ་ཆེ་ཅིག་དང་ང་རང་ཚོ་ལ་ཐད་ཀར་འབྲེལ་བ་ཡོད་པའི་ཆགས་བསྡད་ཡོད་རེད། ད་འདི་ནང་བཞིན་ང་ཚོས་ད་ལྟ་སྐབས་སུ་བབས་པའི་སྐད་ཆ་བཤད་ཡས་འདི་ང་རང་ཚོ་འཐབ་རྩོད་པའི་ངོ་བོ་ཐོག་ནས་སྐད་ཆ་བཤད་ཡོང་དུས་ང་ཚོ་འཐབ་རྩོད་པ་ཟེར་ལབ་ཡས་འདི་སློབ་གྲྭ་ནང་ལོགས་ལས་ལྷག་ཅིག་སློབ་གྲྭའི་ཕྱི་ལོགས་ལ་ང་ཚོ་ཉམས་མྱོང་བསགས་ཡ་མང་ང་ཅིག་རེད། སོ་སོའི་གི་སྒེར་ཐོག་ནས་ཡིན་ནའི་རེད། གཞུང་འབྲེལ་མ་ཡིན་པ་ཚོགས་པ་ཅིག་ལ་ལས་ཀ་བྱེད་པའི་ཐོག་ནས་ཡིན་ནའི་རེད། ང་ཚོ་བཙན་བྱོལ་བོད་གཞུང་ལ་ལས་ཀ་བྱེད་པའི་ཐོག་ནས་ང་ཚོའི་ཉམས་མྱོང་འདི་བརྒྱུད་བྱས་ང་ཚོའི་གི་འཐབ་རྩོད་པ་ཡར་རྒྱས་ཀྱི་འགྲོ་ཡ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་ང་ཚོའི་སེམས་ནང་ལ་གལ་ཆེ་ཤོས་ག་རེ་དགོས་ཞུ་ན། ང་ཤེས་འདོད་ཡོད། ང་སློབ་སྦྱོང་ད་དུང་འདི་ལས་ལྷག་སྦྱང་གི་ཡིན། ཉམས་མྱོང་འདི་ལས་ལྷག་བསགས་ཀྱི་ཡིན་བསམ་པའི་གི་ཚོར་བ་དེ་གལ་ཆེ་ཤོས་མཐོང་གི་འདུག་དེ་མ་གཏོགས་ང་ལ་ཌིག་རི་འདི་ག་ཁྱེར་ཡོད་བསམ་པའི་ཐོག་ནས་ད་ང་ཞེ་པོ་ཅིག་ཤེས་ཀྱི་ཡོད་བསམ་བྱས་ང་ཚོ་ཡོད་ད་མཚམས་ཅིག་བཞག་པ་ཡིན་ན་ང་རང་ཚོ་ཡར་རྒྱས་འགྲོ་ཡ་ཅིག་ཡོད་མ་རེད། དེ་ནང་བཞིན་གསར་པ་ཅིག་ཤེས་ཡ་ཅིག་ཡོད་མ་རེད། བྱས་ཙང་དེ་ཚོ་བཞི་རྨང་གཞི་ལ་བཞག་པའི་ཐོག་ནས་ང་རང་ཚོ་ཡོད་ད་ང་ཚོ་ལྷག་པར་དུ་གཞོན་སྐྱེས་ནང་ལོགས་ལ་སོ་སོའི་གི་གནས་བབ་ག་འདྲས་ཆགས་ཀྱི་འདུག་སོ་སོ་ལ་མཐུན་རྐྱེན་ག་འདྲས་འདུག་དེ་ཚོ་ཚང་མ་གཞི་བཞག་པའི་ཐོག་ནས་ང་རང་ཚོ་བོད་ཀྱི་འཐབ་རྩོད་ཆེད་དུ་ལས་ཀ་བྱེད་དགོས་པ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ད་ངས་ད་ལྟ་ཞུ་ཡས་དེ་ང་ཚོ་བཙན་བྱོལ་ནང་ལོགས་ཞུ་གི་ཡོད། བཙན་བྱོལ་ནང་ལོགས་ལ་གཞོན་སྐྱེས་ནང་ལོགས་ལ་ད་ལྷག་པར་དུ་ང་ཚོ་གི་ལས་འགུལ་ག་རེ་སྤེལ་བ་ཡིན་ནའི་ང་ཚོ་ལས་འགུལ་དང་ཤོས་དེ་ག་རེ་སྐད་ཆ་བཤད་དགོས་ཞུ་བ་ཡིན་ན། ཕྱིའི་ལམ་ལ་མར་ཐོན་བྱས་སྲང་ལམ་ལ་མར་ཐོན་བྱས་ང་ཚོ་ལས་འགུལ་སྤེལ་དེ་ང་ཚོའི་ངོས་ནས་གལ་ཆེན་པོ་ཞིག་མཐོང་གི་ཡོད་རེད། དེ་ག་རེ་ཞུ་དགོས་རེད། ང་ཚོའི་གི་འཛམ་གླིང་ག་ཚོད་འགྱུར་བ་འགྲོ་བ་ཡིན་ན་འདི་ངས་མུ་མཐུད་ནས་གནས་ཀྱི་རེད་བསམ་གྱི་འདུག་ང་ཚོ་ལམ་ཁ་ལ་མར་ཐོན་བྱས་ལས་འགུལ་སྤེལ་ཡ། དཔོན་རིགས་ཁག་ལ་འབྲེལ་བ་བྱེད་ཡ། དཔོན་རིགས་ཁག་ཐུག་བྱས་ང་རང་ཚོའི་ད་བོད་ཀྱི་གནས་སྟངས་རྒྱ་ནག་གུང་ཁྲན་ཏང་གི་ཁོ་རང་ཚོའི་གི་སྲིད་ཇུས་ག་འདྲ་ཡིན་པ། དྲག་གནོན་གྱི་སྲིད་ཇུས་ག་རེ་ཡིན་པ་འདི་ངོ་སྤྲོད་བྱེད་ཡ་འདི་མུ་མཐུད་ནས་གནས་ཀྱི་རེད། ད་ཡིན་པ་ནས་ད་ལྟའི་སྐབས་སུ་བབས་པའི་ད་2020ནང་ལོགས་ལ་ཡང་ང་རང་ཚོའི་གི་རྒྱལ་སྤྱིའི་སྟེང་ལ་རྒྱ་ནག་གི་ཏོག་དབྱིབས་ནད་ཡམས་རྒྱ་ནད་དེ་རྐྱེན་པས་ང་རང་ཚོ་སློབ་སྦྱོང་གསར་པ་ཅིག་ག་རེ་རྙེད་ཡོད་ཞུ་བ་ཡིན་ན། སྤྱི་ཚོགས་དྲ་རྒྱ་ལབ་ཡ་དེ་གལ་ཆེན་པོ་ག་ཚོད་ཡིན་པ་ཅིག་ང་ཚོའི་སློབ་སྦྱོང་གསར་པ་ཅིག་རྙེད་ཡོད། བྱས་ཙང་འདི་ང་ཚོ་སློབ་སྦྱོང་དེ་སླེབས་པའི་ཐོག་ནས་མུ་མཐུད་ཅིག་བོད་ཀྱི་འཐབ་རྩོད་བརྒྱུད་རིམ་འདི་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ང་རང་ཚོའི་ངོས་ནས་མདུན་སྐྱོད་ག་འདྲ་བྱེད་ཐུབ་ཀྱི་འདུག་འདི་ང་ཚོས་སྐད་ཆ་བཤད་ཡོང་དུས་ཡིན་གཅིག་གཞུང་འབྲེལ་མ་ཡིན་པ་ཚོགས་པ་ཅིག་གཅིག་པུ་ཆགས་དགོས་པ་མ་རེད། ང་རང་ཚོའི་གི་གཞོན་སྐྱེས་ཅིག་ངོས་ནས་གང་ཟག་གཅིག་ངོས་ནས་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བཏང་པའི་ཐོག་ནས་ག་རེ་ཞུ་བ་བོད་ཀྱི་འཐབ་རྩོད་དེ་ལ་ཁྱབ་བསྒྲགས་ག་འདྲ་བྱེད་ཐུབ་ཀྱི་འདུག་འདིའི་ཐོག་ལ་གོ་རྟོགས་ག་འདྲ་སྤེལ་ཐུབ་ཀྱི་འདུག་འདི་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ད་ང་ཚོའི་གི་སྤྱི་ཚོགས་དྲ་རྒྱ་ནང་ལ་སྐད་ཆ་བཤད་ཡོང་དུས། ངས་གང་ཟག་གཅིག་གིས་སྤྱི་ཚོགས་དྲ་རྒྱ་ནང་ལ་ཁྱབ་བསྒྲགས་བཏང་ཡོང་དུས་ངེད་ཀྱིས་མི་20ཅིག་ལ་གོ་རྟོགས་སྤེལ་ཐུབ་ཡོད་ན། མི་20དེ་གིས་20ཅིག་ལ་གོ་རྟོགས་སྤེལ་ཡོང་ཐུབ་དུས། དེ་ལ་དཔག་པའི་ག་རེ་ཞུ་དགོས་རེད། ཨིན་ཇི་ནང་ལ་ripple effect བྱས་བྱས། གཅིག་གིས་གཅིག་བྱས་བྱས་ག་རེ་ཞུ་དགོས་རེད། ཤེས་རྟོགས་བྱུང་ཡ་དེ་གི་གནད་འགག་ཞེ་པོ་ཆགས་བསྡད་ཀྱི་འདུག་དེའི་གི་སྤྱི་ཚོགས་དྲ་རྒྱ་གི་ནུས་པ་དེ་ག་འདྲ་ཡིན་པ་དེ་ང་རང་ཚོས་བེད་སྤྱོད་བཟང་སྤྱོད་ནས་བཏང་དགོས་གལ་ཆེན་པོ་ཞེ་པོ་ཆགས་ཐུབ་ཀྱི་འདུག་ང་རང་ཚོའི་གི་ད་ལྷག་པར་དུ་གཞོན་སྐྱེས་ནང་ལོགས་ལ་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཐུགས་འགན་བཞེས་མཁན་ཚོས་གི་ག་རེ་མཁྱེན་དགོས་ཞུ་བ་ཡིན་ན། སྤྱི་ཚོགས་དྲ་རྒྱ་དེ་གལ་ཏེ་བཟང་ཕྱོགས་ནས་བེད་སྤྱོད་བཏང་ཡིན་ན་ཧ་ལས་པའི་བཟང་ཕྱོགས་ཀྱི་ནུས་པ་ཅིག་ཐོན་ཡ་ཅིག་ཡིན་པ་དང་། ཁོ་རང་ ག་ཞུ་ལ་ཉན་འཇོག་ནས་ཡིན་པ་ནི་རེད། གང་ལྟར་དཀྲུག་ཤིང་རྒྱག་ཡ་དང་ཆོ་མེད་པ་ཐོག་བེད་སྤྱོད་བཏང་ན་འདི་ལ་དཔག་པའི་གྲུབ་འབྲས་ཤིག་ཐོན་ཡོང་གི་རེད། བྱས་ཙང་འདི་ང་རང་ཚོའི་བོད་ཀྱི་འཐབ་རྩོད་ཀྱི་ཁྱབ་བསྒྲགས་དང་བོད་ཀྱི་ང་རང་ཚོ་བཙན་བྱོལ་ནང་བསྡད་མཁན་གྱི་ལས་འགན་གཙོ་བོ་དེ་བོད་ཀྱི་འཐབ་རྩོད་དེ་ཁྱབ་བསྒྲགས་བཏང་ཡ་དང་རྒྱལ་སྤྱིའི་སྟེང་ལ་འཁྱེར་ཐུབ་ཡ་དེ་ང་ཚོའི་ལས་འགན་ཆགས་བསྡད་ཡོད་རེད། བྱས་ཙང་འདི་ང་རང་ཚོའི་སྤྱི་ཚོགས་དྲ་རྒྱ་གི་བེད་སྤྱོད་བཏང་པའི་ཐོག་ནས་ག་འདྲས་འཁྱེར་ཐུབ་ཀྱི་འདུག་འདི་ང་ཚོའི་ངོས་ནས་བསམ་བློ་བཏང་དགོས་ཤིག་གལ་ཆེན་པོ་མཐོང་གི་འདུག་ངས་གསུམ་པ་ཞིག་ག་རེ་མཐོང་གི་འདུག་ཞུ་བས་ན། ང་ཚོ་འཐབ་རྩོད་ཀྱི་མདུན་སྐྱོད་བྱེད་སྟངས་གཅིག་དེ་སྒྱུ་རྩལ་ལམ་ཐོག་ནས་ངས་གནད་འགག་ཞེ་པོ་ཞིག་མཐོང་གི་འདུག་ག་རེ་བྱས་ཞུ་བས་ན། ནམ་རྒྱུན་ནས་ང་ཚོས་འཐབ་རྩོད་པ་ལབ་དུས་ལས་འགུལ་བ་ལབ་དུས་མང་པོ་ཞིག་ག་རེ་བསམ་གྱི་ཡོད་ཞུ་བས་ན། ཁྱེད་རང་ལ་ཌིག་རི་ཡོད་པ་ཡིན་ན་ཁྱེད་རང་ལ་ལག་ཁྱེར་ཆེན་པོ་ཅིག་འཁྱེར་ཡོང་ཐུབ་དུས་དེ་ལ་དཔག་པའི་ཁྱེད་རང་ཤེས་བྱ་ཡོན་ཏན་ཡོད་རེད། ཁྱེད་རང་གི་གྲངས་འབོར་ཨེ་སི་ཊི་མེ་ཊི་ཡིན་ནའི་རེད། གང་དེ་འདྲ་མང་པོ་ཤེས་ཀྱི་རེད། བྱས་ཙང་འདིའི་རྐྱེན་པས་ཁྱེད་རང་ག་ལ་བར་ཁ་བདེ་འགྲོ་ཅིག་དང་རྒྱུ་མཚན་དྲང་ཐག་ཆད་འགྲོ་ཅིག་མང་པོ་ཅིག་ཚོར་གྱི་ཡོད་རྒྱུ་དེ། ཡིན་ནའི་ངས་ག་རེ་བསམ་གྱི་འདུག་ཞུ་བས་ན། སྒྱུ་རྩལ་གྱི་ལམ་འདི་མི་དང་མི་གི་འབྲེལ་བའི་ཐོག་ནས་སེམས་ནང་ལོགས་ལ་ཚོར་བ་ཤུགས་ཆེ་ཅིག་བག་ཆགས་ཆེ་བཞག་ཅིག་ལམ་ཁ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་དཔེར་ན་ཆ་བཞག་ན་སྒྱུ་རྩལ་གལ་ཆེ་ཡོང་དུས་ང་རང་ཚོ་སྙན་ངག་ཐོག་ནས་ཡིན་ནའི་རེད། ང་རང་ཚོའི་གི་རྩོམ་ཡིག་བྲིས་ཡའི་ཐོག་ནས་ཡིན་ནའི་རེད། ཡང་ན་གཏམ་བརྗོད་འཁྲབ་པའི་ཐོག་ནས་ཡིན་ནའི་རེད། གང་ལྟར་དེ་ཚོའི་གི་ལམ་ཐོག་ནས་ཕྱི་ལོགས་མི་ཅིག་ལ་ཡིན་ནའི་རེད། ང་རང་ཚོ་མི་ནང་ལོགས་ལ། དེ་ཚོའི་གི་སྒྱུ་རྩལ་བེད་སྤྱོད་བཏང་པའི་ཐོག་ནས་མདུན་ལ་ཅིག་དོད་ཡོང་དུས་རང་བཞིན་གྱི་སེམས་དང་སེམས་ཀྱི་འབྲེལ་བའི་གི་སྙིང་དང་སྙིང་གི་འབྲེལ་བའི་ཐོག་ནས་ཨོ་དེ་ག་ལ་འོ་རེད། སེམས་ནང་ཟུག་པོ་བྱུང་ངེས་ཅེས་སེམས་ནང་ལ་རྒྱུན་རིང་ང་ལྷག་ཡ་དེ་ངའི་སྒྱུ་རྩལ་གྱི་ལམ་ཐོག་མཐོང་གི་འདུག་བྱས་ཙང་གང་ལྟར་ལམ་ཁ་དེ་འདི་དང་འདི་འདྲ་བའི་ཐོག་ནས་བེད་སྤྱོད་བཏང་པའི་གི་ཨ་ནི་གང་ཟག་ཡིན་ནའི་རེད། ག་ཞུ་དགོས་རེད། ད་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ནང་ལོགས་ལ་ལས་ཀ་བྱེད་མཁན་གྱི་ལམ་ཁ་དེ་ཚོ་བེད་སྤྱོད་བཏང་པའི་ཐོག་ནས་གང་ལྟར་ང་ཚོའི་གི་མཐའ་མཇུག་གི་ང་ཚོའི་དམིགས་ཡུལ་དེ་བོད་རང་དབང་སླར་གསོ་ཡིན་ནའི་བོད་རང་བཙན་ལེན་ཡ་ཐོག་ལ་ཡིན་ནའི་རེད། གང་ལྟར་ང་ཚོའི་གི་ཐོག་མའི་དམིགས་ཡུལ་དེ་བོད་ལ་ལོག་འགྲོ་ཡ་གི་ལམ་ཁ་དེ་ཚོའི་བརྒྱུད་བྱས་ང་ཚོ་བཙན་བྱོལ་ནང་ལོགས་ལས་ཀ་བྱེད་པ་ཡིན་ན་བྱེད་ཀྱི་ལམ་ཁ་ཞིག་མཐོང་གི་འདུག་བྱས་ཙང་དེའི་ཐོག་ལ་ང་རང་ཚོ་གཞོན་སྐྱེས་ཀྱི་ལས་འགུལ་བ་ཚོའི་ངོས་ནས་དགོངས་པ་བཞེས་དགོས་པ་དཔེ་གལ་ཆེན་པོ་མཐོང་གི་འདུག་ང་ཚོ་ཤེས་ཡོན་ཅིག་ག་རེ་ཞུ་བ་ཡིན་ན། ད་རྒྱལ་སྤྱིའི་སྟེང་ལ་ངོས་འཛིན་ཅིག་ག་རེ་བྱེད་དགོས་ཞུ་བ་ཡིན་ན། གཞོན་སྐྱེས་ལབ་ཡོང་དུས་དཔེ་སོ་སོ་མི་ཚེ་ལ་འཐོམ་བསྡད་མཁན་འདྲ་བོ་ཅིག་དང་། ཨ་ནི་ག་ལབ་དགོས་རེད། ཨིན་ཇི་ནང་ལོགས་སེལཕ་ཨེབ་ཛོབ་ལབ་ཀྱི་རེད། ད་ཁོ་རང་ནར་སི་སིསི་ཡིན་པ་འདྲ་བོ་ཅིག་དེ་འདྲས་ཀྱི་བསམ་བློ་བྱེད་ཡོད་དེ། ངས་དེ་འདྲས་ཅིག་བསམ་གྱི་མི་འདུག་སྤྱི་ཚོགས་ག་རེ་ཡིན་པ་ལ་གཞི་བཞག་པའི་ཐོག་ནས་གཞོན་སྐྱེས་དེ་དེ་འདྲས་ཅིག་ཆགས་འགྲོ་གི་ཡོད་རེད། བྱས་ཙང་ངའི་ངོས་ནས་ག་རེ་བསམ་གྱི་འདུག་ཞུ་བ་ཡིན་ན། ང་རང་ཚོ་ལྷག་པར་དུ་བོད་པའི་སྤྱི་ཚོགས་ནང་ལོགས་མིག་ཅིག་བལྟ་ཡོང་དུས་གཞོན་སྐྱེས་མང་པོ་ཞེ་པོ་ཅིག་བོད་ཀྱི་འཐབ་རྩོད་ལ་དབྱིངས་ཡོད་རེད། དོ་སྣང་ཡོད་རེད། འགན་འཁུར་འཁྱེར་ཡས་ཀྱི་སེམས་ནང་ལ་ཚོར་བ་ཤུགས་ཆེན་པོ་ཞིག་མཐོང་གི་ཡོད། བྱས་ཙང་དེ་འདྲས་ཅིག་ལ་ང་རང་ཚོ་ལམ་ཁ་ཏག་ཏག་ཅིག་ཁྲིད་སླེབས་ཡས་ལ་ང་རང་ཚོ་མི་རབས་རྒན་མའི་གི་ལས་འགན་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲས་ཡོད་དུས་ང་རང་ཚོ་གཞོན་སྐྱེས་ངོས་ནས་ཚོར་བ་དེ་ཚོ་བེད་སྤྱོད་བཏང་པའི་ཐོག་ནས་ང་རང་ཚོ་ལ་གལ་ཏེ་ཚོར་བ་དེ་འདྲས་ཡོད་པ་ཡིན་ན། ཕྱི་ལོགས་ལ་བོད་པ་མ་ཡིན་པ་ཚོ་ལ་ཚོར་བ་ག་འདྲས་ཡོད་རེད། དཔེར་ན་ཆ་བཞག་ན་འཛམ་གླིང་ནང་ལོགས་ལ་ཡ་ད་འཛམ་གླིང་ཕར་བཞག་ཅིག་ད་རྒྱ་གར་གཅིག་པུ་ནང་ལོགས་སྐད་ཆ་བཤད་པ་ཡིན་ན་རྒྱ་གར་ནང་ལོགས་ལ་རྙོག་དྲ་ཁེངས་བསྡད་ཡོད་རེད། རྒྱ་གར་ནང་ལོགས་ལ་ཁོ་རང་ཚོ་གི་སྲིད་དབང་གི་ཐོག་ནས་རྙོག་གླེང་མང་པོ་བྱུང་ཡོད་རེད། འཚེ་བ་མང་པོ་ཅིག་འཁར་བསྡད་ཡོད་རེད། བྱས་ཙང་འདིའི་ནང་ལོགས་ལ་ཁོ་རང་ཚོ་མི་ཁོ་རང་ཚོ་འཐོམ་བསྡད་ཡོད་རེད། བྱས་ཙང་དེ་འདྲས་ཀྱི་གང་ཟག་ཅིག་ང་རང་ཚོ་ཚུར་སོ་སོ་གི་འཐབ་རྩོད་ལ་ཡ་བོད་ཀྱི་འཐབ་རྩོད་ལ་ཡ་དོ་སྣང་བྱེད་མཁན་ག་འདྲས་ཤིག་འཁྱེར་སླེབས་ཐུབ་ཀྱི་རེད་ཟེར་བྱས་བསམ་བློ་བཏང་ཡོང་དུས། ཨ་ནི་ཡང་འདི་ང་རང་ཚོ་གི་ལྷག་པར་དུ་འགན་འདི་ལས་ལྷག་ཅིག་འཁྱེར་དགོས་དཔེ་གལ་ཆེན་པོ་མཐོང་གི་འདུག་བྱས་ཙང་འདི་གི་བསམ་བློ་སེམས་ནང་ལ་འཁྱེར་བའི་ཐོག་ནས་ཡང་སེམས་ཤུགས་ཆག་ཅིག་ཞུ་གི་མེད། ང་རང་ཚོའི་བོད་ཀྱི་འཐབ་རྩོད་ནང་ལ་མིག་བལྟ་ཡོང་དུས་59ནས་ད་ལྟ་བར་མིག་བལྟ་ཡོང་དུས་ང་རང་ཚོ་བོད་ལ་ཡ་རྒྱབ་སྐྱོར་བྱེད་མཁན། བོད་དོན་ཐོག་ལ་ཤེས་མཁན། བོད་དོན་ཐོག་ལ་དབྱིངས་ཡོད་མཁན་སྔར་ལས་ལྷག་ཅིག་ཡོད་རེད། བྱས་ཙང་དེ་འདྲ་ཡོད་དུས་དེ་ཚོར་ཡང་ང་ཚོ་མུ་མཐུད་ནས་གྲངས་འབོར་དེ་ཡར་སྤར་ཡ་ཅིག་དང་། བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་ཚོ་ཁོ་རང་ཚོ་ལ་སྨྲ་བརྗོད་རང་དབང་མེད་པ། བསམ་ཚུལ་རང་དབང་མེད་པ། ཁོ་རང་ཚོའི་གི་སྐུ་ཚབ་ང་རང་ཚོ་མཚོན་ཐུབ་ཡ་ལ་ཡ་མི་དེ་ཚོ་འདྲ་བོ་ང་རང་ཚོའི་ཕྱོགས་ལ་ཡ་ཚུར་འཐེན་ཐུབ་ཡ། ང་རང་ཚོའི་བོད་ཀྱི་འཐབ་རྩོད་དེ་དྲང་བདེན་གྱི་འཐབ་རྩོད་འདི་ང་རང་ཚོ་གཅིག་པུ་མ་ཡིན་པ་རྒྱལ་སྤྱི་སའི་གོ་ལ་ལ་གལ་ཆེན་པོ་ཆགས་ཀྱི་ཡོད། མི་རེ་ངོ་རེ་འཛམ་གླིང་ཆ་ཚང་ལ་གལ་ཆེན་པོ་ཆགས་ཀྱི་ཡོད་པའི་གི་ཁུངས་སྐྱེལ་དཔང་རྟགས་ཅིག་ང་ཚོ་བཟོ་ཐུབ་པ་དེ་གཞོན་སྐྱེས་ལྷག་པར་དུ་ང་རང་ཚོའི་གི་འཐབ་རྩོད་པའི་གི་འགན་ཆགས་ཡོད་རེད། བྱས་ཙང་ང་རང་ཚོ་གཞོན་སྐྱེས་ནང་ལོགས་ལ་དེ་འདྲ་ཡོད་པ་ཡིན་ན་རྣམ་པ་ཚོའི་ངོས་ནས་རྨང་གཞི་དེ་ཚོ་ལ་གཞི་བཞག་པའི་ཐོག་ནས་ཨ་ནི་ང་རང་ཚོ་འཐབ་རྩོད་ལ་ཡ་གོམ་པ་རྒྱག་དགོས་པ་གལ་ཆེན་པོ་ཞེ་པོ་ཞིག་རེད། ད་གཅིག་མང་པོ་ཅིག་ག་རེ་གསུང་གི་ཡོད་ཞུ་བ་ཡིན་ན། གཞོན་སྐྱེས་འཐབ་རྩོད་པ་བྱེད་ཀྱི་ཞུ་དུས་ཚང་མ་ང་རང་ཚོ་འཐབ་རྩོད་པ་བྱེད་དགོས་ཡོད་ཅེས་ཁྱབ་ཀྱི་ཡོད་མ་རེད། ཚང་མ་ལམ་ཁ་ལ་ཐོན་བྱས་ལས་འགུལ་སྤེལ་མཁན། གཞུང་འབྲེལ་མ་ཡིན་པ་ཚོགས་པ་ནང་ལོགས་ལས་ཀ་བྱེད་མཁན་དེ་འདྲ་ཡིན་པ་ཁྱབ་ཀྱི་ཡོད་མ་རེད། དེ་ཡིན་པ་ནི་སོ་སོའི་གི་གནས་བབ་ག་བ་ལ་ཡོད་པ་ཡིན་ནའི་གནས་བབ་དེ་ལ་ཡ་ང་རང་ཚོ་བོད་ནང་ལོགས་ཀྱི་བཞུགས་མཁན་ཚོ་གི་སྐུ་ཚབ་མཚོན་ཐུབ་པ་ཞིག་ང་ཚོ་ལས་ཀ་བྱེད་ཐུབ་ཀྱི་རེད། འདི་སེམས་ལ་བཞག་པའི་ཐོག་ནས་ང་ཚོ་ག་བ་ལ་འགྲོ་བ་ཡིན་ནའི་འདིའི་ལམ་ཁ་གཙོ་བོ་དེ་ག་རེ་ཆགས་ཡོད་ཞུ་ན། སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ང་རང་ཚོ་བོད་ཀྱི་འཐབ་རྩོད་ཀྱི་བོད་ནང་ལོགས་བཞུགས་མཁན་གྱི་ཁོ་རང་ཚོའི་གི་འབོད་སྒྲ་དེ་ང་རང་ཚོ་འཁྱེར་ཐུབ་པ་ཅིག་བྱེད་ཐུབ་ཀྱི་ཡོད་ཙང་། ཨ་ནི་ང་ཚོའི་ངོས་ནས་བསམ་བློ་བཏང་དགོས་ཡ་ཅིག་ག་རེ་ཞུ་བ་ན། ལྷག་པར་དུ་གཞོན་སྐྱེས་ཚོའི་ངོས་ནས་ང་རང་ཚོ་དུས་རྟག་ཏུ་ ང་རང་ཚོ་གི་ལས་འགུལ་བ་ཡི་མིང་འཁྱེར་བ་ཡིན་ནའི་རེད། མ་འཁྱེར་བ་ཡིན་ནའི་རེད། དུས་རྟག་ཏུ་བོད་ནང་ལོགས་བཞུགས་མཁན་གྱི་སྐུ་ཚབ་ཟེར་བྱས་ང་རང་ཚོ་མིང་འཁྱེར་བསྡད་ཡོད་ཙང་། དེ་གི་སྐུ་ཚབ་མཚོན་ཐུབ་པ་ཅིག་དུས་རྟག་ཏུ་ང་རང་ཚོ་འགན་འཁྱེར་བའི་ཐོག་ནས་བོད་དོན་ཐོག་ལ་ང་རང་ཚོས་གསལ་བཤད་བྱེད་ཡ། མི་གཅིག་ཡིན་པ་ནས་ཚུར་ང་ཚོས་བོད་དོན་ཐོག་ལ་ཤེས་རྟོགས་བྱུང་ཡས་ལ་བཀུག་ཐུབ་ཡས་ཀྱི་ང་ཚོས་འབད་བརྩོན་འདི་དུས་རྟག་ཏུ་བྱེད་དགོས་ཀྱི་ངའི་ངོས་ནས་དཔེ་གལ་ཆེན་པོ་མཐོང་གི་འདུག་བྱས་ཙང་འདི་ང་རང་ཚོ་ངོས་ནས་ཤེས་དགོས་པ་ཞིག་གལ་ཆེན་པོ་རེད་ཤག་གཅིག་ག་རེ་འདུག་ཞུ་བ་ཡིན་ན། ངས་འདི་མཉམ་པོ་ཅིག་རྒྱག་ཐུབ་པ་ཡིན་ན། ང་ཚོའི་ངོས་ནས་མཁྱེན་ག་རེ་ཞུ་ན། བོད་ཀྱི་འཐབ་རྩོད་འདི་ང་རང་ཚོ་མི་གཅིག་གིས་ལེན་ཐུབ་ཡས་ཅིག་མ་རེད། ང་འཇོན་པོ་ཡོད་བསམ་པའི་ཐོག་ནས་ཨ་ནི་ང་ལས་ཀ་ཅིག་བྱེད་པ་ཡིན་ན་ད་ག་རང་འགྲིག་གི་འདུག་འདི་གཅིག་པུ་གིས་ཁུངས་འཁྱོལ་ཡས་ཅིག་རེད་བསམ་གྱི་མི་འདུག་ང་རང་ཚོ་བོད་རང་དབང་སླར་གསོའི་གི་འཐབ་རྩོད་ནང་ལོགས་ལ་ཡ་མི་རེ་ངོ་རེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ལས་འགུལ་བ་བྱེད་ཀྱི་ལབ་པ་ཙམ་གྱིས་ཁྱེད་རང་གོ་སྒྲིག་བྱེད་ཀྱི་ཡིན་ལབ་པ་ཁྱབ་ཀྱི་ཡོད་མ་རེད། གལ་ཏེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་ནང་ལོགས་ལ་ཁྱེད་རང་གོ་སྒྲིག་ཅིག་བྱེད་ཀྱི་ཡོད་པ་ཡིན་ན། སྐབས་རེ་ཁྱེད་རང་གོ་སྒྲིག་མ་ཡིན་པ་གང་ཟག་ཅིག་སྒང་ལ་ཡ་བཞག་པའི་ཐོག་ནས་ཁྱེད་རང་འདི་དམའ་ས་ཟིན་པའི་ཐོག་ནས་ཁོ་རང་རྩ་ནས་ག་རེ་ཤེས་ཡས་འདུག་གང་ལྟར་འདི་གི་ཚོར་བ་འདི་མུ་མཐུད་ནས་དུས་རྟག་ཏུ་ང་རང་ཚོ་སེམས་ནང་ལ་བཞག་བྱས། བོད་ཀྱི་ནང་ལོགས་བཞུགས་མཁན་གྱི་བོད་མི་ཚོ་གི་སྐུ་ཚབ་མཚོན་ཐུབ་པའི་ཐོག་ནས་ང་ཚོ་ཕྱག་ལས་གནང་ཡས་འདི་ངའི་ངོས་ནས་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ཨ་ནི་ང་རང་ཚོའི་སོ་སོའི་གི་གནས་བབ་སོ་སོ་ལ་ཡོད་པའི་ག་རེ་ཞུ་དགོས་རེད། ད་ད་ལྟ་དང་པོ་ཐོབ་ཐང་ཞུ་དགོས་རེད་པ། བོད་ནང་ལོགས་ལ་ཡོད་པ་དེ་ལ་ང་ཚོ་ལ་མེད་པ་དེ་ང་རང་ཚོ་རང་དབང་ཆགས་བསྡད་ཡོད་རེད། བྱས་ཙང་རང་དབང་དེ་ང་རང་ཚོ་བེད་སྤྱོད་བཏང་པའི་ཐོག་ནས་དུས་རྟག་ཏུ་འདི་གི་ཐུགས་འགན་བཞེས་རོགས་གནང་ཞེས་བྱས་ངའི་ངོས་ནས་ཞུ་ཡས་ཡིན། ང་རང་ཚོ་བོད་ནང་ལོགས་ལ་བཞུགས་མཁན་ཚོ་ལ་ཁོ་རང་ཚོ་དཀའ་སྡུག་ག་ཚོད་མྱངས་པ་དེ་ཁོ་རང་ཚོ་གཅིག་པུ་མ་ཡིན་པ་མི་ཐོག་མང་པོ་རྗེས་མ་བསམ་བློ་བཏང་པའི་ཐོག་ནས་རེད། བྱས་ཙང་ང་རང་ཚོ་ཡིན་པ་ནས་རང་དབང་ལུང་པ་ནང་གནས་མཁན་གྱི་བོད་པའི་ངོས་ནས་བསམ་བློ་ད་ག་རང་བཏང་པའི་ཐོག་ནས། ལྷག་པར་དུ་དུས་རབས་20་པའི་གི་རྗེས་མ་ནང་ལོགས་ལ་མིག་བཏང་ཡོང་དུས། རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་རིམ་པའི་ཐོག་ནས་ཁོ་རང་ཚོ་ལ་རང་དབང་སླར་གསོ་བྱུང་ཡས་དང་རང་བཙན་རྒྱལ་ཁབ་ཅིག་ཐོབ་ཐུབ་པའི་གི་གནས་བབ་ཆགས་བསྡད་ཡོད་དུས། ང་རང་ཚོ་བོད་ལ་ཡིན་པ་ནས་དེ་འདྲའི་གི་ཉི་མ་ཅིག་ཤར་མ་ཐུབ་པ་ཅིག་མེད་བསམ་པའི་ཚོར་བ་ཅིག་སྐྱེས་བྱས། ག་རེ་ཞུ་དགོས་རེད། བསམ་བློ་བཟང་ཕྱོགས་ལ་བཏང་པའི་ཐོག་ནས་ཨ་ནི་སྐུ་ལས་སྐྱོན་རོགས་གནང་ཞེས་བྱས་ངའི་ངོས་ནས་བརྒྱུད་རིམ་འདིའི་བརྒྱུད་ནས་རྣམ་པ་ཚོར་འབོད་སྐུལ་ཞུ་ཡས་ཡིན། ཐུགས་རྗེ་ཆེ།